རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147 བོད་ཟླ་9 པའི་ཚེས་17 དང་ཕྱི་ལོ་2020 ལོ་གི་ཕྱི་ཟླ་11 གི་ཚེས་2 གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། ཨ་མེ་རི་ཀའི་སྲིད་འཛིན་འོས་འདེམས་མཇུག་སྒྲིལ་བ་ལ་ཉི་མ་གཅིག་ལས་མེད་པའི་སྐབས་འདིར། ཕྱོགས་གཉིས་ཀྱི་ངོས་ནས་ཉིན་མཐའ་མའི་དྲིལ་བསྒྲགས་ཀྱི་ལས་འགུལ་ལ་ཤུགས་སྣོན་རྒྱག་གི་འདུག། སང་ཉིན་ཏེ་ཕྱི་ཟླ་11 གི་ཚེས་3 གི་ཉིན་མོ་ནི་ཨ་མེ་རི་ཀ་གི་རྒྱལ་ཡོངས་འོས་འདེམས་ཀྱི་ཉིན་མོ་མཐའ་མ་ཡིན་པ་ལྟར། 2016 ལོ་ལ་སྲིད་འཛིན་ཁྲི་རམ་ལ་འོས་ཐོབ་ས་དང་། ཡང་ཇོ་བྷའི་ཌེན་ལ་ཉེ་བའི་ཆར་འོས་འཕེན་མཁན་མང་པོ་བྱུང་ས་ཕེན་སི་ཝེ་ནི་ཡ་ལ། དེ་རིང་སྲིད་འཛིན་འོས་མི་རྣམ་པ་གཉིས་ཀྱིས་ཉིན་མཐའ་མའི་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ས་གི་ས་གནས་དེ་འཁེལ་འདུག། ཡང་ཉིན་མཐའ་མ་དེ་གཟའ་ཟླ་བའི་ཉིན་ལ་སྲིད་འཛིན་ཁྲི་རམ་མཆོག་ནོར་ཐ་ཁ་རོ་ལི་ན་དང་མི་ཤི་གན། ཝིས་ཁོན་སིན་སོགས་སུ་ཕེབས་རྒྱུ་དང་། ཇོ་བྷའི་ཌེན་ལོ་ཨོ་ཧ་ཡོ་རུ་ཕེབས་རྒྱུ་ཡིན་པ་རེད། ཕྱོགས་གཉིས་ཀྱིས་ཉིན་མཐའ་མའི་འོས་ཤོག་ཐོབ་པ་ལ་འབད་བརྩོན་གནང་གི་ཡོད་པ་རེད། ད་ལོའི་སྲིད་འཛིན་འོས་འདེམས་ལ་མཉམ་ཞུགས་བྱེད་མཁན་སྤྱི་ལོ་2016 ལོའི་མི་གྲངས་ས་ཡ་15 ཡིས་འོས་བསྡུའི་ཆ་ཤས་བཞེས་པ་ལས་ཀྱང་མང་ང་ཡོད་པ་དང་། ལྷག་པར་དུ་སྔོན་ཚུད་ནས་ཨ་རི་བ་ཚོས་འོས་འཕངས་ཟིན་པ་གི་གྲངས་འབོར་ཡང་འཕར་ཡོད་པ་རེད་འདུག། གསུང་ཆོས་གནང་རྒྱུ་གཏན་འཁེལ་དང་། ཤར་པ་དད་ལྡན་མང་ཚོགས་ལ་ཐུགས་གསོའི་གསུང་འཕྲིན་སྩལ་ཡོད་པ་བཅས་གོང་ས་མཆོག་གི་མཛད་འཕྲིན་གྱི་སྐོར་ནས་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་11 གི་ཚེས་5 ནས་ཚེས་7 ཉི་མ་གསུམ་གྱི་རིང་ལ། སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ར་ཤི་ཡའི་དད་ལྡན་མང་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། རྒྱ་གར་གྱི་སྔ་དྲོའི་ཆུ་ཚོད་9 པ་ནས་10 པའི་བར་དུ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་དང་། དད་ལྡན་མང་ཚོགས་ཀྱིས་སྐད་ཡིག་སྣ་མང་གི་ཐོག་ནས་དྲ་ལམ་དུ་གསན་གཟིགས་ཞུ་ཐུབ་ཀྱི་འདུག། ཡང་ཟླ་བ་སྔོན་མའི་ཚེས་10 གི་ཉིན་བལ་ཡུལ་ཤར་ཁུམ་བུ་ཇོ་མོ་གླང་རིའི་ཉེ་འཁྲིས་སུ་ཡོད་པའི་སྟེང་པ་ཆེའི་དགོན་པའི་མཁན་ཆེན་ངག་དབང་བསྟན་འཛིན་བཟང་པོ་མཆོག་དགུང་གྲངས་86 ལ་དགོངས་པ་རྫོགས་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་འདུག་པ་དེ་ལ། དེ་རིང་གཟའ་ཟླ་བའི་ཉིན་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ནས་ཤར་པའི་དད་ལྡན་མང་ཚོགས་ལ་ཐུགས་གསོའི་བཀའ་ཡིག་ཅིག་སྩལ་ཡོད་པ་རེད། བོད་མདོ་སྨད་བླ་བྲང་ཕྱོགས་ནས་བོད་མི་10 ལ་ལོ་5 ནས་ལོ་13 ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ལ། བོད་མི་དེ་དག་གིས་བཙོན་འཇུག་ཁྲིམས་ཐག་དེ་ལ་ངོས་ལེན་མེད་པ་གི་ཐོག་ནས་གོང་རིམ་གྱི་ཁྲིམས་ཁང་ལ་ཞུ་གཏུག་བྱེད་བཞིན་འདུག། བསང་ཆུ་རྫོང་མི་དམངས་ཁྲིམས་ཁང་ཟེར་བས་ཕྱི་ཟླ་6 པའི་ནང་ལ་བླ་བྲང་བཀྲ་ཤིས་འཁྱིལ་གྱི་ཁྱབ་ཁོངས་བན་སྒར་ཐང་ས་ཆ་རུ་གཞུང་ལམ་འཛུགས་སྐྲུན་སོགས་ལ་བསམ་ཚུལ་བཤད་མཁན་གྱི་ས་གནས་དེའི་གནམ་ལྷ་དགོན་པའི་དགེ་འདུན་པ་གཉིས་དང་སྡེ་བའི་རྒན་རབས་པ་བརྒྱད་བཅས་ཁྱོན་མི་10 ལ་ཟིང་ཆ་སློང་བ་དང་དཔུང་སྒྲིག་གི་ནག་ཚོགས་ལས་ཀ་བྱས་པ་རེད་ཅེས་ལོ་5 ནས་13 བར་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད། བོད་མི་10 དེ་དག་གིས་རང་ཉིད་ལ་ནག་ཉེས་ཅི་ཡང་མེད་པར་ཁྲིམས་ཐག་བཅད་པ་དེ་ལ་ངོས་ལེན་མེད་ཅེས་གཙོས་གྲོང་ཁྱེར་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ལ་གྱོད་དོན་བསྐྱར་ཞིབ་དགོས་པའི་ཞུ་གཏུག་བྱས་འདུག། སྤྱི་ཟླ་10 པའི་ཚེས་28 དང་29 ཉི་མ་གཉིས་ཀྱི་རིང་ལ་གཙོས་གྲོང་ཁྱེར་ནས་བསྐྱར་ཞིབ་ཀྱི་ཁྲིམས་ར་འཚོགས་འདུག། བོད་མི་རེ་རེ་ཡིས་རང་ཉིད་ལ་ནག་ཉེས་མེད་པའི་སྐོར་དང་། རྫོང་སྲིད་གཞུང་གིས་ཁོ་ཚོ་ལ་ནག་ཉེས་བཀལ་བ། ཁོ་ཚོས་སྡེ་མི་ཚོའི་འཚོ་གནས་དང་ཁོར་ཡུག་ལ་སྡེ་མིའི་འདོད་དོན་དང་མཐུན་པ་བྱས་པ་ལས། འཛུགས་སྐྲུན་བཟོ་ལས་ཁང་དེ་ཚོས་ཁོ་ཚོ་ལ་ཉེས་འཛུགས་བྱས་པ་བཅས་གསལ་བཤད་བྱས་སོང་། བོད་མི་དེ་ཚོ་ནི་བཀྲ་ཤིས་རྒྱ་མཚོ་དང་ཚེ་རྒྱམ། སྙིང་ལྕགས། རྒྱ་ལོ། བསོད་ནམས་རྒྱལ། བསྟན་པ་རྒྱ་མཚོ། སྟག་ཐར་རྒྱལ། རྟ་མགྲིན་རྡོ་རྗེ། རྟ་མགྲིན་ཚེ་རིང་། གཅོད་པ་ཚེ་རིང་བཅས་ཡིན་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་འབྲི་རུ་ས་ཆའི་བོད་མི་ཚོ་ལ་ཉེས་འཛུགས་སྣ་ཚོགས་ཀྱི་ཐོག་ནས་འཛིན་བཟུང་དང་བཙོན་འཇུག་ཁྲིམས་ཐག་གཅོད་བཞིན་པའི་ཛ་དྲག་གི་གནས་སྟངས་དེ་མཚམས་འཇོག་ཡོང་བའི་ཆེད་དུ། ནིའུ་ཡོག་གི་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་དུ་བོད་མི་ཚོས་ངོ་རྒོལ་ལས་འགུལ་སྤེལ་སོང་། ཁ་སང་སྟེ་གཟའ་ཉི་མའི་ཉིན་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་དུ་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་མི་ཚོས་རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་ནས་ངོ་རྒོལ་བྱེད་སྐབས། འབྲི་རུ་ས་ཆ་གཙོ་བྱས་པའི་བོད་མི་ཡོངས་ལ་དྲག་གནོན་གྱི་སྲིད་ཇུས་མཚམས་འཇོག་དགོས་པ་གི་དགོས་འདུན་སྐད་འབོད་གནང་ཡོད་པ་རེད། དེ་ཡང་ཉེ་ཆར་འབྲི་རུ་ས་ཆའི་ལྷ་མོ་དང་བསྟན་འཛིན་ཐར་པ་གཉིས་ཀྱིས་རྒྱ་གར་དུ་ཡོད་པའི་སྤུན་མཆེད་ཚོ་ལ་དངུལ་བསྐུར་བའི་ཉེས་མིང་འོག་འཛིན་བཟུང་གིས་ལྷ་མོ་ལགས་རྒྱ་ནག་གི་བཀག་ཉར་ཁང་ནས་སྐུ་གྲོངས་ཡོད་པ་དང་། བསྟན་འཛིན་ཐར་པ་ལགས་མུ་མཐུད་ནས་བཀག་ཉར་ཁང་དུ་ཡོད་པ་རེད། ཡང་འབྲི་རུ་ས་ཆའི་གཞས་པ་ལྷུན་གྲུབ་གྲགས་པ་ཡིས་རྒྱ་ནག་གཞུང་གི་གདུག་རྩུབ་སྲིད་ཇུས་འོག་བོད་མི་ཚོས་དཀའ་ལས་མྱོང་གི་ཡོད་པའི་ཞྭ་མོ་ནག་པོ་ཞེས་པའི་གཞས་སོགས་བཏང་པས་ལོ་6 གི་བཙོན་འཇུག་ཁྲིམས་ཐག་བཅད་པ་བཅས་ཀྱི་གནས་སྟངས་ཛ་དྲག་ངང་ཡོད་པ་རེད། བོད་མི་ཞིག་གིས་སྐུ་རྐྱང་ངང་བཞུགས་སྒར་རྡ་རམ་ས་ལ་ནས་ས་མཚམས་བར་དུ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་རྒྱུ་འགོ་བཙུགས་ཡོད་པ་དང་། ཡང་བོད་མི་གཞན་ཁག་ཅིག་གིས་འཕྲུལ་རྟ་ཞོན་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་འདུག། བོད་མི་བསྟན་འཛིན་དོན་གྲུབ་ཀྱིས་རྒྱ་ནག་གིས་བོད་ཀྱི་ཁོར་ཡུག་ལ་གཏོར་བཅོམ་བྱེད་བཞིན་པར་ངོ་རྒོལ་དང་། བོད་ནི་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་ཅིག་ཏུ་ངོས་འཛིན་ཐོབ་རྒྱུ། རྒྱ་ནག་གིས་བཟོ་སྐྲུན་བྱས་པའི་ཐོན་རྫས་བེད་སྤྱོད་བྱ་མཚམས་འཇོག་རྒྱུ་བཅས་དགོས་འདུན་དོན་ཚན་གསུམ་བཏོན་ནས། དེ་རིང་གཟའ་ཟླ་བའི་ཉིན་ལ་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་མི་མང་བཅས་ཀྱིས་བཞུགས་སྒར་ནས་ཕེབས་སྐྱེལ་ངང་བསྟན་འཛིན་དོན་གྲུབ་ལགས་བཞུགས་སྒར་རྡ་རམ་ས་ལ་ནས་བོད་དང་རྒྱ་གར་གྱི་ས་མཚམས་སྣ་ཐོ་ལ་བར་དུ་མི་སྒེར་བའི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་འགོ་འཛུགས་གནང་འདུག། དེ་དང་ཕྱོགས་མཚུངས་ཡང་ཚེས་30 གི་ཉིན་ལ་རྒྱ་གར་གྱི་ལྡེ་ར་ལྡུན་བདེ་སྐྱིད་གླིང་ས་གནས་གཞོན་ནུ་དང་ལྡེ་ར་ལྡུན་ཧིན་བོད་མཛའ་འབྲེལ་ཚོགས་པ་ནས་མཉམ་འབྲེལ་གྱི་ཐོག་ནས་ལྡེ་ར་ལྡུན་ནས་ཁ་འགོ་ཐི་རི་ནེའུ་ལུང་དུ་ཕྱོགས་པའི་རྒྱ་གར་དང་བོད་ཀྱི་ས་མཚམས་བར་དུ་ཉིན་བཞིའི་རིང་ལ་འཕྲུལ་རྟ་ཞོན་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་འདུག། དབྱིན་ཡུལ་དུ་ཏོག་དབྱིབས་ནད་ཡམས་འགོས་པའི་མིའི་གྲངས་འབོར་དེ་ས་ཡ་1 བརྒལ་བ་བཅས་ཡུ་རོབ་རྒྱལ་ཁབ་ཁག་ཅིག་གི་ནང་དུ་བསྐྱར་དུ་ཁྱིམ་སྡོད་བཀའ་རྒྱ་ཕེབས་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་ལ་དབྱིན་ཡུལ་དེ་ཏོག་དབྱིབས་ནད་ཡམས་ཀྱི་གནོད་སྐྱོན་ཐེབས་མཁན་རྒྱལ་ཁབ་ཨང་དགུ་བ་ལ་སླེབས་པ་དང་། ནད་པའི་གྲངས་འབོར་ས་ཡ་1 དང་10000 བརྒལ་བ་ལས་འཆི་སྐྱོན་བྱུང་བ་10600 ལྷག་བརྒལ་འདུག། གཟའ་སྤེན་པའི་ཉིན་ལ་དབྱིན་ཇིའི་སྲིད་བློན་བོ་རིས་ཇོན་སན་ཡིས་ཀྱང་ཧྥ་རན་སི་དང་འཇར་མ་ནི། སྦེལ་ཇམ་སོགས་དང་མཉམ་དུ་རྒྱལ་ཁབ་འདི་དག་གི་ནང་དུ་ཟླ་བ་གཅིག་རིང་ལ་རྒྱལ་ཡོངས་ཁྱིམ་སྡོད་བཀའ་རྒྱ་བསྒྲགས་ཡོད་པ་རེད། ཁྱིམ་སྡོད་བཀའ་རྒྱ་འཕར་མ་འདི་གཟའ་ཕུར་བུའི་ཉིན་ནས་ལག་ལེན་བསྟར་རྒྱུ་ཡིན་པ་རེད། གཞན་ཡང་ཨ་མེ་རི་ཀ་སྔར་ལྟར་གནོད་ཐེབས་རྒྱལ་ཁབ་ཨང་དང་པོ་ལྟར་གཟའ་ཉི་མའི་ཞོགས་པ་བསྡོམས་རྩིས་བརྒྱབ་པ་ལས་ཆུ་ཚོད་24 གི་རིང་ལ་ནད་པ་གསར་བ་90000 དང་འཆི་སྐྱོན་བྱུང་བ་850 བྱུང་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།